སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་5པའི་ཚེས་པ་5དང་། ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་13གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ནིའུ་ཛི་ལན་གྱི་གྲོང་ཁྱེར་ཌི་ནི་ཌན་ནང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ནས། ཁུལ་དེར་ཉི་མ་བཞིའི་མཛད་འཆར་གྱི་མཐའ་མར་བྱང་ཕྱོགས་གྲོང་ཁྱེར་ཨོག་ལན་ནང་ཆིབས་བསྒྱུར་བསྐྱངས་གནང་མཛད་འདུག་ཁུལ་དེའི་གྲོང་ཁྱེར་ཆེ་ཤོས་ཡིན་པའི་ཨོག་ལན་གྲོང་ཁྱེར་ནང་ཐོག་མར་ཞི་བདེ་བསྟི་གནས་ཁང་ཞིག་ལ་ཆིབས་བསྒྱུར་གྱིས་བསྟི་གནས་ཁང་དེ་ཡི་ཞི་བདེ་བསྒྲགས་གཏམ་ཐོག་མཚན་རྟགས་བསྐྱོན་གནང་ཡོད་པ་རེད་འདུག་ཞི་བདེ་ལྷན་ཚོགས་དེ་ནས་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་དང་། ལྷག་པར་དུ་གྲོང་ཁྱེར་དེ་བཞིན་རྡུལ་ཕྲན་མཚོན་ཆ་སྤངས་པའི་ཞི་བདེའི་བསྟི་གནས་ཤིག་བཟོ་ཐབས་ཐོག་འབད་བརྩོན་གནང་བཞིན་ཡོད་པར། མགོན་པོ་མཆོག་གིས་བསྟི་གནས་ཁང་དེ་ཡི་ལས་དོན་ལ་བསྔགས་བརྗོད་མཛད་པ་དང་སྦྲགས། དེང་སྐབས་འཛམ་གླིང་ནང་དྲག་པོའི་ལས་ལ་ཡིད་ཐང་ཆད་དེ་ཞི་བདེར་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་བཞིན་ཡོད་པའི་གཟིགས་ཚུལ་བྱུང་བཞིན་ཡོད་ཅེས་དང་། ཞི་བདེ་ཡིན་ཞེས་བསྒྲགས་གཏམ་སྤེལ་བ་ཙམ་གྱིས་འགྲིག་གི་མེད་པས། ཞི་བདེ་ཡོང་བར་ནང་གི་སེམས་དེ་ཞི་བདེ་ལྡན་པ་ཞིག་བཟོ་ཐུབ་ན། རིམ་བཞིན་འཛམ་གླིང་ནང་ཞི་བདེ་བསྐྲུན་ཐུབ་ཀྱི་རེད་ཅེས་བཀའ་སློབ་ཕེབས་འདུག་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཛི་ལན་གྱི་བརྙན་འཕྲིན་བརྒྱུད་ལམ་གལ་ཆེ་བ་ཞིག་གི་ཆེད་དོན་དྲི་བར་བཀའ་ལན་སྩལ་འདུག་ཉིན་རྒྱབ་ཨོག་ལན་གྲོང་ཁྱེར་ནང་སི་ཝིག་ཐི་ཡེ་ཊར་ཞེས་པའི་ཚོགས་ཁང་ཆེན་མོའི་ནང་མང་ཚོགས་2300ལྷག་ལ་ཞི་བདེའི་ལམ་བུ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་འདུག་དེ་ག་ནང་བཞིན་ཁུལ་དེར་མཛད་འཆར་མཇུག་སྒྲིལ་མ་གནང་གོང་དེར་ཁུལ་དེའི་གནས་སྡོད་བོད་པ་དང་སོག་པོ། དེ་བཞིན་རྒྱ་བོད་མཛའ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་བཅས་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག་ད་དུང་ནིའུ་ཛི་ལན་བོད་ཕྲུག་ངལ་སེལ་ཚོགས་པ་ཞེས་དུས་ཡུན་རིང་པོ་ནས་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནང་རོགས་རམ་གནང་མཁན་གྱི་ཚོགས་མི་རྣམས་ལ་ཡང་མཇལ་ཁ་དང་བཀའ་སློབ་སྩལ་འདུག་པ་བཅས། ནིའུ་ཛི་ལན་ནང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ནས་ད་རིང་ཨོ་སི་ཀྲེ་ལི་ཡའི་ནང་ཆིབས་ཞལ་བསྒྱུར་གནང་འདུག་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཡོ་རོབ་གྲོས་ཚོགས་ནང་ཟླ་བ་འདིའི་ཚེས་19ཉིན་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་སྐོར་ལ་ལྷན་ཚོགས་ཤིག་འཚོགས་འཆར་ཡོད་པ་རེད་འདུག་ལྷན་ཚོགས་དེ་ནི་ཡོ་རོབ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་97པ་དེ་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་དེ་ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་དང་སྦར་སིལ་སྐུ་ཚབ་དོན་གཅོད་ཁང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དབུལ་པོ་ཞེས་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་བཅས་ཀྱིས་གོ་སྒྲིག་གནང་གི་ཡོད་པ་རེད་འདུག་ལྷན་ཚོགས་སྐབས་མཐོ་སྒང་བོད་ཀྱི་རྩྭ་ཐང་ཉམས་ཆག་དང་མཁའ་རླུང་འབག་བཙོག་བཟོ་བཞིན་པ། དེ་བཞིན་བོད་ཀྱི་གཙང་ཆུ་དང་རྒྱུག་ཆུ་སོགས་ལ་ཆུ་མཛོད་བརྒྱབ་པ་དང་ཁ་བསྒྱུར་བྱས་དང་བྱེད་མུས་ཡིན་པ་མ་ཟད། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་མཐོ་སྒང་བོད་ཀྱི་འཁྱགས་རོམ་བཞུར་ཚད་ཧ་ཅང་མྱུར་པོའི་ཐོག་འགྲོ་བཞིན་པ་སོགས་རང་བྱུང་ཁོར་ཡུག་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་དཀའ་ངལ་ཁག་ལ་གདོང་ལེན་གང་འདྲ་བྱེད་དགོས་མིན་ཐོག་ལ་བགྲོ་གླེང་གནང་གི་ཡོད་པ་རེད་འདུག་ལྷན་ཚོགས་ཐོག་གསུང་བཤད་གནང་མཁན་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་ཚན་པའི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་6དང་སྤྱི་ཟླ་6པའི་ཚེས་14རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་སྐག་འབྱུང་འཕྲོད་ས་ཆུ། ཚེས་ཆ་བཟང་ལ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ་དང་། ལྷ་བ་སློབ་གཉེར་བྱེད་འགོ་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཆང་སའི་རྟེན་འབྲེལ་དང་བག་མ་གདོང་ལེན་བྱེད་པ། ཚོང་ཁང་དང་ཟ་ཁང་གསར་བ་སྒོ་འབྱེད་བྱེད་པ། བཀྲ་ཤིས་པའི་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་སྟག་དང་ཡོས་གཉིས་ཀྱི་བྱད་གཟའ་འཁེལ་བས་འཛེམ་པ་གནང་དགོས། འདི་ཉིན་མཁར་གྱི་གནམ་སྒོ་ཀྱང་འཁེལ་བས་ཁང་པ་གསར་བ་རྒྱག་པ་དང་ཁང་པ་ཉམས་བཟོ་བྱེད་པ། དེ་བཞིན་ཁང་པ་སྤོ་བར་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་7དང་སྤྱི་ཟླ་6པའི་ཚེས་15རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་ཆུ། འབྱུང་འཕྲོད་ས་མེ། འཕྲོད་སྦྱོར་ཞན་པ་མ་ཟད། འདི་ཉིན་ས་བདག་དབེ་ལག་ཀྱང་འཁེལ་ཡོད་པར་བརྟེན། རང་ཉིད་ལ་ནམ་རྒྱུན་གྱི་ཕྱག་ལས་གནང་འདོད་མ་གཏོགས་གཞན་ལས་གཞི་གསར་བ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་དུ་འདི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ཕྱི་རུ་གཏོང་བར་ངན་པ་ཡིན། གལ་ཏེ་འདི་ཉིན་ལས་དོན་མ་བརྩམས་རང་བརྩམས་འཁེལ་ན། དབེ་ལག་གི་སྒྲུབ་རྗེས་ངེས་པར་དུ་གནང་དགོས། དབེ་ལག་གི་སྒྲུབ་རྗེས་ནི་རྩམ་པ་ཡི་རུས་སྦལ་ཞིག་བཟོས། ཤོག་བུའི་སྟེང་ལག་པའི་གཟུགས་ཤིག་བྲིས་ཏེ། རུས་སྦལ་ཡི་ཁོག་པར་བཅུག་རུས་སྦལ་གྱི་ལྟོ་བར་ཨང་ཀི་5ཞིག་བྲིས་པར་དབེ་ལག་གི་ཉེས་པ་ཐུབ་པ་ཡིན། འདི་ཉིན་ཟག་ཚེས་ཀྱང་འཁེལ་ཡོད་པས། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས། ལྷག་པར་དུ་བག་མའི་གནམ་སྒོ་འཁེལ་བས་བག་མ་གཏོང་བ་དང་ལེན་པ་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།